སྤྱི་ལོ་2018ལོའི་སྤྱི་ཟླ་9པའི་ཚེས་10ཉིན་གྱི་རྡ་རམ་ས་ལའི་ཞོགས་པའི་གནམ་ངོ་སྤྲིན་ནག་གིས་གཡོགས་ཤིང་ཆར་བ་ཤག་ཤག་ཏུ་རྒྱུ་བའི་སྐྱོ་སྒྲ་ལས། མི་རྣམས་ཀྱིས་ལྷ་ས་ཆུང་བ་ཞེས་འབོད་པའི་རྒྱ་གར་གྱི་རི་གྲོང་ཆུང་ཆུང་འདི་ནས། ཆེས་ཕལ་བའི་བོད་ཀྱི་ཨ་མ་ཞིག་གི་མི་ཚེའི་གོམ་ཁ་སྤོ་མཚམས་བཞག་པར་མཐའ་མའི་སྐྱེལ་མ་བྱས་ཡོད། དེ་ནི་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡོམ་པོ་སྐྱིད་ལགས་སྤྱི་ཟླ་9པའི་ཚེས་6ཉིན་གློ་བུར་དུ་སྐུ་གྲོངས་པ་དེས་སྐུ་ཕུང་ཞུགས་འབུལ་ཞུས་པ་རེད། ད་ལོ་ནི་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ནས་སྤྱི་ལོ་2013ལོར་རྒྱ་ནག་གཞུང་ལ་དགོས་འདུན་དོན་ཚན་ལྔ་བཏོན་ཏེ། རྒྱ་གར་ནས་བོད་བར་ཞི་བའི་གོམ་བགྲོད་ཐེངས་གཉིས་པ་བྱེད་སྐབས། སྤྱི་ཟླ་6པའི་ཚེས་8ཉིན་རྒྱ་གར་དང་བོད་ཀྱི་ས་མཚམས་ནས་བོར་བརླག་ཕྱིན་ནས་ལོ་ངོ་ཧྲིལ་བོ་5འཁོར་བའི་དུས་དྲན་ཡང་རེད། སྤྱི་ལོ་2012ལོར་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཐོག་མར་ཞི་བའི་གོམ་བགྲོད་སྐབས་སུ། ཁོང་གི་ཨ་མ་ལྡོམ་པོ་སྐྱིད་ལགས་དང་ནུ་མོ་གཉིས་ཀྱང་མཉམ་ཞུགས་བྱས་ཡོད་ཅིང་། རྗེས་སུ་རྒྱ་གར་དང་བལ་ཡུལ་ས་མཚམས་ནས་ཁོང་གཉིས་མ་ཐར་བར་ཕྱིར་མི་ལོག་ཀ་མེད་དུ་བྱུང་ཡང་། དུས་དེ་ནས་བཟུང་ཨ་མ་ལྡོམ་པོ་སྐྱིད་ལགས་ནས་ཟས་བཅད་ངོ་རྒོལ་དང་བརྐྱངས་ཕྱག་འཚལ་བ་སོགས་ཀྱི་ལམ་ནས་བོད་དོན་སྤེལ་བར་རང་ནུས་གང་ལྕོགས་ཀྱིས་རང་གི་བུ་ཆུང་ལ་རྒྱབ་སྐྱོར་ཉིན་གཅིག་ཀྱང་མཚམས་འཇོག་བྱུང་མྱོང་མེད་ལ། དེ་བཞིན་རང་གི་བུ་ཡི་གནས་ཚུལ་ཐད་བོད་མིའི་སྒྲིག་འཛུགས་ལ་རེ་བཅོལ་དང་རེ་བ་བཟུང་ཡོད་ཅེས་ཨ་མ་ལྡོམ་པོ་སྐྱིད་ལགས་སྐུ་མ་གྲོངས་པའི་སྔོན་ཙམ་ལ་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། རེ་བ་འདྲ་བོ་ང་རང་གི་སེམས་པ་ནང་ན་སྔོན་མ་ནས་ང་སྲིད་གཞུང་གི་གསུངས་སོང་། ཨ་ནི་སྤྱི་འཐུས་ཚོགས་གཙོ་གི་གསུངས་སོང་། ཨ་ནི་ཅིག་ཡོད་ད་ཡོད་རེད། ང་ཚོ་གང་ན་ཡོད་ནི་ན་ཤེས་གི་ཡོད་མ་རེད། རྒྱ་མིའི་ལག་ནས་ཤོར་ཚར་དྲི་གསུངས་ཡོད་རེད། ཨ་ནི་དེ་འདི་ང་ལ་ངས་ཉི་མ་གཅིག་ག་ཅིག་ངོ་ཐུག་ཡག་གི་རེ་བ་ཅིག་ཡོད་རྒྱུ་རེད་བསམ་པའི་སེམས་པ་ནང་ན་ག་དུས་ཡིན་ན་དེ་སྨོན་ལམ་རྒྱག་གི་ཡོད། རེ་བ་དེ་བཟུང་བསྡད་ཡོད། ང་ཚོ་དངོས་གནས་དྲང་གནས་གི་ཅིག་རྒྱལ་བའི་མཐུན་སྒྲིལ་དྲ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྒྱུ་དེའི་ཆེད་དུ་གཅིག་པོ་ཉག་གཅིག་རེད། ཨ་ནི་དེ་འདི་སྒང་ལ་ང་རང་གི་ཅིག་སེམས་གི་ནང་ན་ཅིག་རེ་བ་ཆེན་པོ་ཡོད་ཅིག། དེ་བཞིན་སོ་སོའི་ཤ་ལས་ཆད་པའི་བུ་ཕྲུག་ཅིག་གོ་རྒྱུ་ཚོར་རྒྱུ་མེད་པར་གྱུར་ནས་ལོ་5ཙམ་ཕྱིན་པ་ནི་དུས་ཚོད་ཐུང་ཐུང་ཞིག་གཏན་ནས་མིན། བརྒྱུད་རིམ་དེ་དག་གི་ཁྲོད་ཕ་མའི་སེམས་ཁམས་ལ་དཀའ་སྡུག་ག་ཚོད་ཡོད་པ་སུ་ཞིག་གིས་བརྗོད་ནུས་ཞེས་རྩོམ་པ་པོ་ངག་ཕུན་ལགས་ཀྱིས་གསུངས་པ་ཇི་བཞིན། ཨ་མ་ལྡོམ་པོ་སྐྱིད་ལགས་ཀྱིས་རང་གི་བུ་ཡི་ཤི་གསོན་གྱི་གནས་ཚུལ་ཚོད་དཔག་དཀའ་བའི་ཡིད་སྐྱོ་བའི་གནས་སྟངས་འདི་དང་སེམས་ཀྱི་ཚོར་བ་དེ་བརྗོད་དཀའ་བ་ཞིག་རེད་ཅེས་གསུངས་པ་དེ་ཁོ་མོའི་མཐའ་མའི་ཞལ་ཆེམས་སུ་གྱུར་ཡོད། ལོ་གང་ཙམ་ཟིག་གི་ལོ་ལྔ་ད་སང་ཉིན་གནངས་ཉིན་6པ་ཚེས་8ཐོན་དུས་ད་ཚང་གི་ཡོད་རེད། ལོ་6གི་ནང་འགོ་རྒྱག་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ང་རང་ག་དུས་ཡིན་ན་བོད་མི་ས་ཡ་དྲུག་གི་ཆེད་དུ་འགྲོ་རྒྱུ་རེད། ནས་དེ་ཡིན་དུས་སྒང་ལ་ཚང་མ་གི་ཤེས་ས་རེད། མཁྱེན་ས་རེད། ནས་ང་རང་གི་དེ་ངོས་ནས་ད་བཤད་ཡ་ཞེ་དྲག་མི་འདུག། དེ་བཞིན་གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་ཚོའི་ལས་འགུལ་ཐད་རོགས་སྐྱོར་དང་ཁོང་ཚོར་ཧ་ཅང་ཆ་རྒྱུས་ཡོད་པའི་བོད་མི་མང་མདོ་སྨད་སྤྱི་ཟུར་རྨོག་རུ་བསྟན་པ་ལགས་ཀྱིས། ཨ་མ་ལྡོམ་པོ་སྐྱིད་ལགས་འདས་པོ་དེའི་མི་ཚེར་འདི་ལྟར་གདེང་འཇོག་གནང་ཡོད། འོ་ད་ཨ་མ་ལྡོམ་པོ་སྐྱིད་ལ་མཚོན་པ་ཡིན་ན། མི་དགེ་སྐྱེས་ས་ར་འཚར་ས་བོད་གངས་ཅན་ཁ་བ་གི་ལྗོངས་རེད། ད་ཡིན་ན་ར་མི་དགེ་རང་གི་ཤ་ལས་ཆད་པའི་བུ་ཕྲུག་འོ་ད་ས་མཐའ་ནས་ད་ལྟ་འཚོ་བ་རོལ་རྒྱུ་གི་དཀའ་ངལ་དཀའ་སྡུག་ཟེར་ན་མི་འདུག་དེའི་སྐྱིད་སྡུག་མཉམ་མྱོང་གི་ཆེད་དུ་རྒྱ་གར་འཕགས་པའི་ཡུལ་ལ་ཐེངས་མ་གཉིས་ཡོང་། འོ་དེ་འདྲས་བྱས་ནས་མདོར་བསྡུས་ན་བུ་ཕྲུག་གི་དོན་དུ་མི་དགེ་ཕ་ས་ཕ་ཡུལ་ད་ནང་མི་གཞན་ཚོ་བློས་བཏང་ཡོད་ནོ་གི་བརྒྱུད་རིམ་གཅིག་རེད། དེ་ནས་བརྒྱུད་རིམ་གཉིས་པ་ཟིག་གི་ཐོག་ནས་རང་གི་བུ་ཕྲུག་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལས་ཀ་བྱེད་གི་ཡིན། གོམ་བགྲོད་བྱེད་གི་ཡིན། བློས་བཏང་བྱེད་གི་ཡིན། འདི་འདྲའི་ཟེར་ནས་ཅིག་མ་ར་བཤད་ཡོང་རིགས་ད་ཚོ། འོ་ད་དེ་མོ་ཟིག་ཡིན་ན་མོ་ར་དེ་ཁྱོད་དང་མཉམ་དུ་འགྲོ་གི་ཡིན་ཟེར་གྱི་ནས། མདོར་བསྡུས་ན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་གི་བུ་ཕྲུག་བློས་བཏང་གཏོང་མཁན་འདི་མོ། ད་ཤེས་ཡོན་མར་སྦྱངས་ནས་བུད་མེད་མཛངས་མ། བོད་བསྟན་སྲིད་མི་རིགས་ལ་ལྷག་བསམ་དཀར་ནས། རྒྱལ་བ་དོན་གྱི་བདག་པོ་ལ་དད་པ་དམ་ཚིག་བསྟེན་ནས། འོ་འདི་མོ་ཟིག་ཡིན་པ་ད་ཧ་ཅང་གི་གསལ་བོ་རེད། དེ་འདྲའི་ཅི་རིགས་སྒང་ལ་ཨ་མ་ལྡོམ་པོ་སྐྱིད་ལ་མཚོན་པ་ཡིན་ན་བྱམས་བརྩེ་ཅན་གི་ཨ་མ། བློས་གཏོང་ཆེ་བའི་ཨ་མ། འོ་འདི་མོ་བོད་གངས་ཅན་གི་དེ་ན་བུད་མེད་ཚོ་གི་མིག་དཔེ་ཡིན། མ་འོངས་པའི་ལོ་རྒྱུས་གི་ཟིན་ཐོ་ནང་འགོད་ཡིན། འདི་མོ་རླབས་ཆེན་གི་སྐྱེས་མ་དམ་པ་ཟིག་རེད་ཟེར་རྒྱུ་དེ་ང་རང་གི་སྡོམ་ཚིག་རྡོག་རྡོག་ཅིག་ལྟ་སྟངས་ཐོག་ནས་བཤད་ན་འདི་འདྲ་ཞིག་ཡིན། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་རྒྱ་གར་ནས་བོད་བར་ཞི་བའི་གོམ་བགྲོད་ཀྱིས་རྒྱ་ནག་གཞུང་ལ་བཏོན་པའི་དགོས་འདུན་དོན་ཚན་ལྔ་ནི། དང་པོ། ཆ་རྐྱེན་གང་ཡང་མེད་པར་གོང་ས་མཆོག་ཕྱིར་བོད་ནང་དུ་ཕེབས་སུ་འཇུག་དགོས། གཉིས། ཆ་རྐྱེན་གང་ཡང་མེད་པར་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་བོད་ཀྱི་ཆབ་སྲིད་བཙོན་མ་རྣམས་གློད་གྲོལ་གཏོང་དགོས། གསུམ། བོད་མིར་རང་གི་སྐད་དང་ཡི་གེ་སྦྱོང་རྒྱུར་རང་དབང་སྤྲོད་དགོས། བཞི། བོད་མིར་རང་ཡུལ་གྱི་ཆོས་གོས་དང་གོམས་གཤིས་སོགས་རང་དབང་ཆ་ཚང་སྤྲོད་དགོས། ལྔ། ད་ལྟ་བོད་ནང་དུ་སྡུག་སྦྱོང་དང་མནར་གཅོད་གཏོང་མཁན་རྒྱ་ནག་གི་དམག་མི་ཡོངས་རྫོགས་བོད་ནས་ཕྱིར་འཐེན་བྱེད་དགོས་པ་བཅས་རེད། ཨ་མ་ལྡོམ་བུ་སྐྱིད་ལགས་ནི་ཀ་ཁའི་མགོ་རྔ་མི་ཤེས་པའི་བོད་ཀྱི་ཞིང་གྲོང་གི་བུད་མེད་ཕལ་བ་ཞིག་ནས། མཐའ་མར་བུ་ཡི་ཤུགས་རྐྱེན་འོག་རང་གི་ལུས་ངག་ཡིད་གསུམ་མི་རིགས་འདིའི་བདེ་སྡུག་ལ་གཞོལ་མཁན་བུད་མེད་སྙིང་རུས་ཅན་ཞིག་དང་། བཙན་བྱོལ་ནས་མཐའ་མའི་ཞེན་ཆགས་དེ་ཡང་ཤ་ལས་ཆད་པའི་བུ་ཆུང་དང་ཕ་ཡུལ་གངས་ལྗོངས་ལ་བཅོལ་མཁན་ཞིག་རེད། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཐེངས་འདིའི་ལེ་ཚན་གྱི་པར་རིས་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།